ངས་ནམ་རྒྱུན་དེ་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་དེ་ནང་ལ་ཡ་ཞུ་གི་ཡོད། ག་བ་ཡིན་ནའི་འདི་ཞུ་བསྡད་ཀྱི་ཡོད་རེད། ག་རེ་ཞུ་བསྡད་ཀྱི་ཡོད་རེད་ཞུ་བ་ཡིན་ན། ད་འདིའི་གི་དགོན་སྡེ་ཁག་སྐྱིན་ཚབ་ཟེར་ན་མི་འདུག་ཆོས་བརྒྱུད་ཁག་སྐྱིན་ཚབ་ཟེར་ན་མི་འདུག་དེ་གི་དེ་མི་མང་ནང་ལ་གཏམ་བཤད་བྱེད་ག་འགྲོ་ཡ་དེ་བཙན་པོ་གཉའ་གནོན་བྱས་ནས་འགྲོ་གི་ཡོད་རེད། མཐོན་པོ་དབང་ཡོད་བྱས་ནས་འགྲོ་གི་ཡོད་རེད། འབྲས་སྤུངས་སྒོ་མང་གྲྭ་ཚང་གསུང་ཆོས་ཁང་ཚན་གི་ཤེས་རབ་རྒྱ་མཚོ་ཟེར་ཡ་འདི་མོན་གྷོ་དེ་གི་ས་གནས་འཐུས་ཚོགས་གི་ཚོགས་གཞོན་མེད་ཁུལ་འདུག་དེ་འདྲ་གི་མེད་ཁུལ་ཁུལ་ལ་ཡང་ཁོ་རང་གི་དཔེ་དེ་སྤྱི་ཚོགས་ནང་ལ་འཁྲུག་ཤ་བརྒྱབ་ནས་གི་སྤྱི་འཐུས་དེ་ཚོ་ས་གནས་ལ་ཕེབས་ནས་གི་བཀའ་སློབ་གནང་པ་ཡིན་ན་མང་གཙོ་གི་ཁྲིམས་དང་འགལ་དུ་ཡོད་རེད་ཟེར་ནས་གི་ཁོ་རང་གི་རྫུན་མ་བཤད་དཀྲོག་གཏམ་སྤེལ་ནས་གི་མི་མང་དེ་ཚོ་མགོ་སྐོར་གཏོང་གི་འདུག་སྤྱིར་བཏང་བ་དར་ནག་གི་རིགས་སུ་གཏོགས་པ་འདི་ཚོ་ག་དུས་ཡིན་པ་ཡིན་ནའང་ཁྲིམས་ལུགས་རྫུན་མ། གསར་འགྱུར་རྫུན་མ་དང་ཁུངས་ལུང་རྫུན་མ། གནས་ཚུལ་རྫུན་མ་བཟོས་ནས་གི་དེ་ནས་བོད་པ་དེ་ཚོ་མགོ་སྐོར་གཏོང་གི་འདུག་དར་ནག་འདི་ཚོ་ཁྲིམས་ལུགས་རྫུན་བཟོ་དང་གནས་ཚུལ་རྫུན་མ་བཟོ་ཡ་ལ། འཛེམ་དོན་ཁོ་རང་མི་འདུག་བ། སྐད་ཀྱི་སྒྲ་གདངས་ཁོ་རང་ངར་ཤུགས་ལ་དེ་དང་། དེ་འདྲ་གི་ཧམ་པ་ཚ་བོ་ཞེ་པོ་ཅིག་ཆགས་བཞག་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དར་ནག་འདི་ཚོས་སྐད་ཆ་བཤད་པ་དེ་བདེན་པ་མ་རེད་ནི་གི་ཡ། འབུར་ཆ་གཏོང་མཁན་དང་དགག་པ་རྒྱག་མཁན་ཤུགས་ཆེན་པོ་མ་ཡིན་པའི་དབང་གིས་ཁོ་རང་ཚོ་ཅ་ལག་ཤོར་བ་རེད། གཅིག་སྒྲིལ་རིང་ལུགས་ཀྱི་ལྟ་བ་ཅིག་འཁྱེར་ནས་འགྲོ་གི་ཡོད་རེད། དེ་མ་གཏོགས་སུ་བྱས་པའི་མི་མང་ཉམ་ཆུང་གི་ཐོག་ལ་ཨ་ནི། མི་མང་ཉམ་ཆུང་གི་ནང་ལོགས་ལ་ཨ་ནི་གཏམ་བཤད་བྱེད་ག་ཡོང་ཡག་གི་ཐོབ་ཐང་དབུ་གི་ཐོག་ནས་སྤྲད་ཡོད་མ་རེད། དེ་འདྲ་སྐྱག་རྫུན་བཤད་ཀྱི་འདུག་སྤྱི་འཐུས་དེ་ཚོས་མི་མང་ནང་ལ་འགྲོ་ནས་གི་གཏམ་བཤད་བཤད་ཡག་གི་ཆོག་མཆན་དེ་དབུས་གི་སྤྲད་ཡོད་མ་རེད་ཟེར་གྱི་འདུག་རྫུན་མ་དེ་ཅོག་རོགས། གྲོས་ཚོགས་ཚོགས་ནས་གི་སྤྱི་འཐུས་མང་ཤོས་ཀྱི་རྒྱབ་སྐྱོར་ཐོབ་ནས་གི་མ་འགྲོ་ཡ་དེ་མི་མང་ནང་ལ་འགྲོ་ཡ་དེ་ཆོག་མཆན་ཐོབ་པ་རེད། སྐབས་དེ་དུས་སྤྱི་འཐུས་ཁག་ཅིག་གིས་ད་ང་ཚོ་མ་འགྲོ་ནས་གི་མི་མང་ནང་ལ་གཏམ་བཤད་བྱེད་པ་འགྲོ་བ་ཡིན་ན་ཕན་ཐོགས་ཡོད་ས་མ་རེད་ཟེར་ནས་གི་དགག་པ་རྒྱག་མཁན་བྱུང་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་མང་ཤོས་ཀྱིས་འགྲོ་ན་ཡག་པོ་འདུག་ཟེར་ནས་གི་ཐག་བཅད་ནས་གི་ཁྲིམས་ཐོག་ནས་གི་མི་མང་ནང་ལ་གཏམ་བཤད་འགྲོ་བཅུག་གི་ཡོད་རེད། བྱས་ཙང་ད་ག་ནང་བཞིན་དབུ་གི་ཐོག་ནས་མ་སྤྲད་པ་ཡིན་ཙང་ང་ཚོ་དམངས་གཙོ་ཡིན་ཟེར་གི་ཡོད་རེད། དམངས་གཙོའི་ཐོག་ནས་ཁོ་མི་མང་ལ་གཏམ་བཤད་ཅིག་བྱེད་དགོས་ཀྱི་ན་ཡིན་གཅིག་མིན་གཅིག་དམངས་གཙོའི་མི་མང་གིས་བདམས་བཞག་པ་གི་ཨ་ནི་ཆབ་སྲིད་འགོ་ཁྲིད་དེ་གི་ལམ་སྟོན་ག་རེ་གནང་དགོས་ཀྱི་ཡོད་ན་གནང་དགོས་ཡོད་རེད་མ་གཏོགས་ཟེར་མི་མང་གིས་མ་བདམས་པ་ཅིག་ང་དམངས་གཙོ་ཡིན་ཟེར་བྱས་ནས་མི་མང་ནང་ལ་ཡང་མི་མང་བསྡུ་སྐོང་བྱེད་ཡ་ལ་སོགས་པ་གི་མཚོན་པའི་གི་ཨ་ནི་དེ་འདྲ་གི་དེ་ཁྲིམས་འགལ། ལི་ཐང་གསུང་འབུམ་གྲྭ་ཚང་ཟེར་ཡ་དེ་ཤེས་རབ་རྒྱ་མཚོ་ཟེར་ཡ་འདི་གི་བཀའ་བཀོད་ཅིག་བྱེད་མྱོང་མི་འདུག་ཨ། སྤྱི་འཐུས་དེ་ཚོས་མི་མང་གི་འོས་ཤོག་གི་ལམ་ནས་གི་བདམས་པ་གི་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་རེད། མི་མང་གི་སྐུ་ཚབ་དེ་མི་མང་མ་ནང་ལ་འགྲོ་ནས་གི། མི་མང་གི་སྐུ་ཚབ་དེ་མི་མང་ནང་ལ་འགྲོ་ནས་གི་གཏམ་བཤད་གནང་ཡ་དང་མི་མང་གི་གནས་ཚུལ་རྒྱུས་ལོན་བྱེད་ཡ་དེ་མང་གཙོ་གི་རྒྱལ་ཁབ་ཚང་མ་གི་འགྲོ་སྟངས་རེད། ད་ག་ནང་བཞིན་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གི་མང་གཙོ་གི་འགྲོ་སྟངས་རེད། ཁོ་འགྲོ་སྟངས་ག་ཁོ་ཅིག་ཤེས་གི་མི་འདུག་ཨ། ཁོ་ཚང་མ་འོ་དེ་ག་རེ་རེད། སྤེན་པ་ཚེ་རིང་གཅིག་པོ་མི་མང་གི་བདམས་པ་ཡིན་པ་དང་གཞན་པ་སྤྱི་འཐུས་དེ་ཚོ་མི་མང་གི་བདམས་པ་ཡིན་པ་ཁོ་རང་གི་ཧ་གོ་གི་མི་འདུག་ཨ། དེ་འདྲ་གི་མི་ལི་ཐང་ལྐུགས་པ་ཟ་རོ་དེ་འདྲ་རེད། ཡིན་པ་ཡིན་ནའང་ཁོ་རང་མི་ལི་ཐང་ཁྲམ་པ་དེ་འདྲ་གྱི་མོན་གྷོ་དེ་གི་ས་གནས་འཐུས་ཚོགས་གི་ཚོགས་གཞོན་རེད་ཟེར་གི་འདུག་ཨ། དེ་མེད་ཐོག་ནས་གི་ཁོ་དེ་འདྲ་གི་དཀྲོག་གཏམ་སྤེལ་གི་ཡོད་རེད། བོད་པ་གི་བཅའ་ཁྲིམས་ལ་འགྲེལ་ལོག་རྒྱག་གི་ཡོད་རེད། སྤྱི་འཐུས་དེ་ཚོས་མི་མང་གི་བདམས་པ་ཡིན་པ་ཡིན་ནའང་བདམས་པ་མ་རེད་ཟེར་གི་ཁོ་རང་གི་འགྲེལ་རྒྱག་གི་ཡོད་རེད། དེ་འདྲ་གི་བོད་པའི་སྤྱི་ཚོགས་ལ་དཀྲོག་གཏམ་སྤེལ་ནས་གི་དཀྲོག་མཁན་གི་འབྲས་སྤུངས་སྒོ་མང་གྲྭ་ཚང་གི་གསུང་ཆོས་ཁང་ཚན་གི་གྲྭ་བ། མོན་གྷོ་དེ་གི་ས་གནས་གི་འཐུས་ཚོགས་གི་ཚོགས་གཞོན་ཤེས་རབ་རྒྱ་མཚོ། དྲ་མིང་ལ་གསུང་འབུམ་གི་ཁྲག་རྩ་ཟེར་ནས་གི་མེད་ད། ཁོ་རང་གི་དྲ་རྒྱ་གི་ད་སྒང་ལ་པར་དེ་རྒྱལ་དང་ཟམ་གདོང་རིན་པོ་ཆེ་གི་པར་བཞག་འདུག་བ། དེ་བཞག་གི་བཞག་གི་དཀྲོག་གཏམ་རྐྱང་རྐྱང་སྤེལ་ནས་གི་རྫུན་མ་རྐྱང་རྐྱང་བཤད་ནས་བོད་པའི་སྤྱི་ཚོགས་ཁྲག་དང་རྣག་ལྟར་དུ་དཀྲུགས་ནས་འགྲོ་གི་འདུག་བ། རེད་ཟེར་དེ་ཡིན་ཙང་ད་ལྟའི་ཆ་ལ་ང་ཚོ་གི་དེ་འགྲོ་སྟངས་དེ་ཟེར་ན་མི་འདུག་གང་ལྟར་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་མ་འོངས་པ་ན་ང་ཚོ་གི་ཨ་ནི་ག་སོ་དགོན་སྡེ་ཁག་སྐུ་ཚབ་ཟེར་ན་མི་འདུག་ཆོས་བརྒྱུད་ཁག་སྐུ་ཚབ་ཟེར་ན་མི་འདུག་དེ་གས་དེ་མི་མང་ནང་ལ་གཏམ་བཤད་བྱེད་ག་ཡོང་ཡ་ལ་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དེ་ངས་གསལ་བོ་བྱས་ནས་ཞུ་གི་ཡོད། མ་འོངས་པ་ན་ང་ཚོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཨ་ནི་རྗེས་མ་ཁོ་བཅའ་ཁྲིམས་དེ་བསྒྱུར་བཅོས་བཏང་ནས་ཨ་ནི་ཡང་ན་ཁོ་ཆོས་བརྒྱུད་ཀྱི་སྐུ་ཚབ་ཅིག་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ག་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱི་ཁོང་ག་བ་གི་ཡིན་པ་ཡིན་ན་ཁོང་དེ་གི་སྐྱ་སེར་ཕོ་མོ་ཡོངས་རྫོགས་ལ་ཡ་ཐོབ་ཐང་སྤྲད། སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱིས་བདམས་ནས་ཨ་ནི་ཡར་ཡོང་དགོས་ཡ་ཅིག་རེད་མ་གཏོགས་ཟེར་ད་འདིའི་འགྲོ་སྟངས་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཡ་རེད། བྱས་ཙང་དེ་འདྲ་ཡིན་ཙང་དེའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་བྱས་ཞུ་གི་ཡོད། ལི་ཐང་འདི་གི་བཅའ་ཁྲིམས་དང་འགལ་ནས་གི་སྐད་ཆ་བཤད་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་སྐྱ་སེར་ཡིན་རིང་མིན་གི་འོས་ཤོག་བླུག་ཡ་གི་ལམ་ཁ་ཅིག་ཡོད་མ་རེད། བླུགས་པ་ཡིན་ན་ཁྲིམས་འགལ་ཆགས་བསྡད་ཡོད་རེད། མི་འདི་ཚོས་སོ་སོ་གི་འདོད་པ་མ་བྱས་བཅའ་ཁྲིམས་ཀྱི་རྩ་བ་ཉིད་ནས་གི་བརྩི་གི་མི་འདུག་བ། བཅའ་ཁྲིམས་དེ་བཟོ་མཁན་སུ་རེད་ཟེར་བ་ཡིན་ན་གྲོས་ཚོགས་རེད་མ་གཞི་སྲིད་སྐྱོང་མ་རེད་ད། ད་དོན་ད་རྣམ་པ་ཚོ། སྤྱི་འཐུས་ད་ང་རང་ཚོ། བོད་མི་མང་གི་སྤྱི་འཐུས་35་དེའི་ཐོག་ལ་རྣམ་པ་ཚོ་གི་གང་ལྟར་དགོངས་པ་བཞེས་ཀྱི་ཡོད་རེད་ལ། གྲ་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཕྱི་ཟླ་2་པའི་ནང་ལོགས་ལ་ང་ཚོ་དེ་འགོ་བཙུགས་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཚང་མ་དེ་ལ་དོ་སྣང་མང་ཙམ་གནང་རོགས་གནང་ཟེར་གྱི་དེ་ཞུ་གི་ཡོད། ག་རེ་ལབ་ཀྱི་ཡོད་རེད། སྤྱི་འཐུས་45་ཡོད་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་35་མ་ཅིག་ལབ་ཀྱི་མི་འདུག་བ། ལས་སྟངས་དེ་ཚོ་འདི་འདྲ་རེད། དེ་ནས་ད་སྲིད་སྐྱོང་གི་རྩིས་གཞི་དེ་ད་ངས་ཁ་སང་དེ་ནང་ལ་ཞུས་ཡོད། ད་ལྟ་ཨ་ནི་ང་ཚོ་གི་སྲིད་སྐྱོང་ལས་ཐོག་ཨ་ནི་དཔལ་ལྡན་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་གི་ལྷག་ཅིག་ད་ལྟ་ཡོད་མ་རེད། གལ་སྲིད་ང་ཚོ་གི་སྤྱི་ཚོགས་ནང་ལ་སྐྱིད་ཡོད་པ་ཡིན་ན་ཡང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལ་ཡང་ཕེབས་ཀྱི་ཡོད་ཀྱི་རེད། དེ་མ་གཏོགས་ད་ལོ་35་ཡན་འདབ་ནས་ལོ་65་མ་འདབ་ཀྱི་བར་དུ་ལ་ཁོང་ལ་ཡ་ཁོང་ལས་འཇོན་ནུས་ཆེ་བ་ཅིག་དང་ཁོང་ལས་མཁྱེན་རྟོགས་ཆེ་བ་ཅིག་དང་ཁོང་ལས་ལྷག་བསམ་ཡས་མང་ཅིག་དང་ཁོང་གིས་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་བྱེད་ཐུབ་མཁན་གྱི་མི་སྣ་ཅིག་ད་ལྟ་དེའི་བར་དུ་དེ་ལ་35་ནས་65་གི་དེའི་བར་དུ་དེ་ལ་རྩ་བ་ཉིད་ནས་མི་འདུག་ཟེར་དེ་ང་ཚོ། ཧམ་པ་རེད་བ། སྤེན་པ་ཚེ་རིང་བོད་མི་རིགས་ལ་ལྷག་བསམ་ཞེ་པོ་ཅིག་ཡོད་རེད། དེ་ལས་ལྷག་གི་ཡོད་མ་རེད་ཟེར་དེ་རྫུན་མ་རྫུན་རྐྱང་རེད། འདི་འདྲ་གི་དག་སྣང་དེ་ཚོ་ཧམ་པ་རྐྱང་རྐྱང་བཤད་ནས་གི་འགྲོ་གི་ཡོད་རེད། སྤེན་པ་ཚེ་རིང་གི་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་དང་དེ་ནས། མངའ་རིས་དང་ཨ་མདོ་ཁམས་པ་དེ་ཚོ་བོད་པ་དག་མ་ཅིག་མ་ཡིན་པ། ཨ་ནི་མདོ་སྨད་ཡིན་པ་ཡིན་ན་ངེས་མ་ངེས་མ་ནས་རྒྱ་ནག་གི་ཆ་ཤས་སུ་ཆགས་པ། དེ་འདྲ་རྐྱང་རྐྱང་གི་ལོ་རྒྱུས་ཀྱི་རྫུན་མ་བཟོས། རྒྱ་ནག་གི་མགོ་རྐྱང་རྐྱང་སྐད་ཆ་བཤད་ནས་གི་འགྲོ་གི་ཡོད་རེད། དེ་འདྲ་ཅིག་བོད་མི་རིགས་ལ་ལྷག་བསམ་འདུག་ཟེར་ཡ་དེ་རྫུན་མ་རྫུན་རྐྱང་རེད་བ། རྒྱ་ནག་གི་ལོ་རྒྱུས་བཤད་སྟངས་ལ་གཞི་བཞག་ནས་གི་རྒྱ་ནག་གི་ལོ་རྒྱུས་བཤད་སྟངས་འདྲ་བོ་བྱས་ནས་གི་སྐད་ཆ་བཤད་ནས་ཡོང་གི་འདུག་དེ་ནས་སྤེན་པ་ཚེ་རིང་ཡིན་པ་ཡིན་ན་འཇོན་ཐང་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་འཇོན་ཐང་ག་རེ་ཡོད་རེད། བློ་བཟང་སེང་གེའི་སྐབས་སུ་རག་པ་གི་པེ་ཤག་གི་ནང་ལོགས་ནས་གི་ད་ལྟ་50%་ཐམ་པ་མ་ཞིག་རག་གི་མི་འདུག་འགྲོ་བསྡད་ཀྱི་ཡོད་པ་དེ་ངས་ཞུ་གི་ཡོད་རེད། ད་རང་ཞོགས་ཀས་གནས་ཚུལ་འབྱོར་ཡ་བྱས་པ་ཡིན་ན་བོད་ཀྱི་ཐེབས་རྩ་ལ་ད་ལྟ་ས་ཡ་7་དང་འབྲེལ་བ་ཡོད་པའི་གི་བོད་པའི་གི་སྤྱི་ཚོགས་དང་དཔལ་འབྱོར་དང་ཨ་ནི་རིག་གཞུང་གཅེས་སྐྱོང་བྱེད་ཡ་གི་དངུལ་དེ་མཚམས་བཅད་པ་རེད་ཟེར་ཡ་ཅིག་ཡི་གེ་ཞིག་ད་རང་ཞོགས་ཀས་དཔལ་འབྱོར་ལས་ཁུངས་དང་ང་ཚོ་བཀའ་དྲུང་ཡིག་ཚང་དང་ཚང་མ་ལོག་ལ་བོད་ཀྱི་ཐེབས་རྩ་ནས་ཁོང་ཚོ་འབྲེལ་ཡོད་ནས་འབྲེལ་བ་འདུག་བྱུང་སོང་། དེ་འདྲ་རེད། འཇོན་ཐང་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་ནས་ཁོ་རང་སྒེར་པ་གི་རྒྱབ་ཤ་ལེན་ཡ་དེ་མ་གཞི་བོད་མི་རིགས་ཀྱི་ཁེ་ཕན་འོག་དང་བརྩི་གི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་བྱམས་བརྩེ་བློ་དང་གོ་རྟོགས་ཡིན་པ་ཡིན་ནའང་སྒེར་པ་གི་རྒྱབ་ཤ་ལེན་ཤེས་ཤེས་ནས་གི་བེད་སྤྱོད་བཏང་ནས་འགྲོ་གི་ཡོད་རེད། ཉི་མ་ནས་ཡིན་པ་ཡིན་ནའང་ཁོ་རང་གི་སྐུ་མདུན་བེད་སྤྱོད་བཏང་ནས་གི་ཁོ་རང་དང་ལྟ་བ་མི་མཐུན་པ་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་དེ་ཚོ་འབུར་འཇོམས་བྱས་ནས་གི་མགོ་མནན་ཤེས་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གང་ལ་སླེབས་པ་ཡིན་ན་སྐུ་མདུན་གྱི་གསུང་ཟེར་དེ་དགོས་ངེས་རེད་ཟེར་ཡ་འདྲ་བོ་དང་སྐུ་མདུན་གྱིས་གསུངས་པ་ཚང་མ་ལ་ངོས་ལེན་བྱེད་དགོས་ཀྱི་ཡོད་མ་རེད་ཟེར་ཡ་དང་། དེ་ནས་སྐུ་མདུན་གྱིས་གསུངས་པ་ཡིན་ན་ཡང་གཞུང་འབྲེལ་སྒང་ནས་གི་དེ་འདྲ་གི་ཁྱབ་བསྒྲགས་མ་བྱས་པ་ཡིན་ན་ལྟ་ཡ་ཡོད་མ་རེད་ནི་གི་རྡོག་རྡོག་སྐུ་མདུན་ལ་མཚན་སྨད་བྱེད་མཁན་གི་གཙོ་བོ་གཅིག་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཡོད་རེད། Officially or unofficially, you see contract with me. Okay. གོང་གི་དེ་ནི་2023་ལོ་སྐུ་མདུན་གྱི་དགའ་དགའ་གནམ་ཐང་ནས་གི་ཁོ་རང་ལ་རྒྱ་ནག་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གཉིས་ཀའི་སྒོ་ནས་གི་འབྲེལ་བ་ཡོད་ཟེར་ནས་གི་སྐུ་མདུན་གྱིས་གསུངས་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་མ་རེད་མ་རེད། སྐུ་མདུན་གྱིས་གསུངས་པ་དེ་ཞག་རྫུན་རེད། གཞུང་འབྲེལ་སྒང་ནས་གི་འབྲེལ་བ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་སྒོ་ནས་གི་འབྲེལ་བ་ཡོད་རེད་ཟེར་ནས་གི་སྤེན་པ་ཚེ་རིང་ཁོ་རང་གིས་དངོས་སུ་བཤད་པའི་སྐད་ཆ་འདི་རེད། སྐུ་མདུན་གྱིས་དགའ་དགའ་གནམ་ཐང་ནས་གི་གསུངས་པ་དེ་མ་རེད་ཟེར་ནས་གི་ཁོ་རང་གིས་དངོས་སུ་བཤད་པའི་སྐད་ཆ་འདི་རེད། ང་ཚོའི་བརྒྱུད་ལམ་དུ་ཡོད་མ་རེད། ཞི་མོལ་ཞིག་ད་ཕར་བཞག་བྱས། དེ་བཞིན་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དེ་འདྲ་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་བོད་མི་རིགས་ཨང་དང་པོ་བརྩི་མཁན་མིན་པ་དང་། སྐུ་མདུན་ལ་དགའ་ཞེན་བྱེད་མཁན་ཞེ་པོ་ཅིག་མིན་པ། སྐུ་མདུན་ལ་མཚན་སྨད་བྱེད་མཁན་ཡིན་པ། དེ་ནས་འཇོན་ཐང་ཡང་མེད་པ། འཇོན་ཐང་མེད་པ་ཙམ་ཞིག་མ་ཟད། ཉི་མ་སྲིད་སྐྱོང་བློ་སེང་གི་སྐབས་སུ་རག་པ་དེ་ཚོ་ཡིན་པ་ཡིན་ནའང་ད་ཉུང་རུ་འགྲོ་བ་དང་། ཐ་ན་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ཡིན་པ་ཡིན་ནའང་སྒོ་བརྒྱབ་པ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་ཡང་ཁོ་རང་བཀའ་བཀྱོན་བཏང་ནས་དེ་འདྲ་བྱས་ནས་ཁོ་ད་ལྟ་འདི་ཆེ་གི་ནང་ནས་ཡོད་པ་གི་འདི་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་དང་དབུ་འགྲོ་ནས་སེམས་ཆགས་ནས་ཁོ་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ཚོ་མཚམས་བཞག་གི་ཡིན་དེ་འདྲ་གི་སྐད་ཆ་བཤད་དགོས་བྱུང་བ་དེ་འདྲ་གནས་ཚུལ་བྱུང་གི་ཡོད་རེད། སྤེན་པ་ཚེ་རིང་ཟེར་དེ་འདྲ་རེད་ད། སྦྱིན་བདག་གི་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ནས་སྤེན་པ་ཚེ་རིང་གིས་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དེ་ལ་ཡིན་པ་ན་གཞོན་ནུ་ཚོགས་པ་སྐར་མ་2་ཀྱི་ཐོག་ཡོད་རེད། དེ་ཙམ་ཙམ་མ་ཟད་ནིའུ་གི་བུད་མེད་ཚོགས་པ་ཉོ་གྲྭ་དང་དེ་ནས་ནིའུ་གི་སྤྱི་མཐུན་ཚོགས་པ་གི་ཉོ་གྲྭ། ནིའུ་གི་གཞོན་ནུ་ཚོགས་པ་གི་ཉོ་གྲྭ། དེ་ནས་ཁོ་རང་སྲིད་སྐྱོང་ལ་ལངས་ནས་བཞུགས་ལ་ཕེབས་ཏེ་ཆོལ་ཁ་གི་ཉོ་གྲྭ། དེ་ནས་ཁོ་རང་ལ་སྲིད་སྐྱོང་གི་རྐུབ་བཀྱག་ཐོབ་ལས་བཞུགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གི་ཁྲིམས་ཞིབ་པ་གི་ཉོ་གྲྭ། འདི་ཚོ་ཚང་མ་གི་རྒྱབ་ནས་གི་སྤེན་པ་ཚེ་རིང་ཡོད་རེད། དེ་ཙམ་ཙམ་མ་ཟད་ཁོ་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ནས་ཡོད་པའི་སྐབས་ནས་བ་ལ་ཡིན་པ་ཡིན་ན། ཐེངས་མ་ཁ་ཤས་ལ་ཐབས་ཤེས་བཏོན་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་རྣམ་པ་དེ་ཚོས་མང་གཙོ་སྲུང་སྐྱོབ་བྱེད་ཐུབ་ཡོད་རེད། སྤེན་པ་ཚེ་རིང་ཟེར་ཡ་དེ་རྡོག་རྡོག་མང་གཙོ་གི་དགྲ་བོ་དང་། བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཡི་སྒེར་བདག་བྱེད་མཁན། རྒྱལ་བ་རིན་པོ་ཆེ་སྒེར་བདག་བྱེད་མཁན་གྱི་མི་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་ཁོ་རང་ཇག་པ་གི་ཞིག་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་འདི་གྲྭ་པ་ད་འདི་གྲྭ་པ་འདི་ཚོ་ཡོད་འདི་ཤེས་རབ་རྒྱ་མཚོ་ཟེར་ཡ་འདི་ཇག་པ་རེད་འདུག་བ། ཁྲམ་པ་རེད་འདུག་བ། སྐད་ཆ་རྫུན་མ་ག་ཚོད་ཅིག་དགོས་ན་ཡང་ཚེར་སྣང་ཁོ་རང་མི་འདུག་བ། ཁོ་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་འདི་ཚོ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ལ་ལྷག་བསམ་རྣམ་དག་ཡིན་ཟེར་དེ་རྫུན་མ་རྫུན་རྐྱང་རེད། ཁྲམ་པ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་གི་སྐྱོན་བརྗོད་བྱེད་མཁན་དང་མཚན་སྨད་བྱེད་མཁན་ཅིག་ལ་ད་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཡིན་པ་ཡིན་ན།